ལོ། བཀྲ་ཤིས་བདེ་ལེགས། ངའི་མིང་ཆོས་འཛོམས་ཡིན། དེ་རིང་གི་བརྙན་ཐུང་ཐུང་ཐུང་འདི་ཨ་ནི་ Plastic Free July སྒང་ལ་རེད། ཨ་ནི་འདི་ཀེམ་པེན་འདི་དཔེ་གལ་ཆེན་པོ་རེད། འདི་འཛམ་བུ་གླིང་གང་ས་ལ་ཀེམ་པེན་འདི་འགྲོ་བསྡད་ཡོད་རེད། འདི་ཊོ་པིག་འདི་ཁོ་རང་ནས་འགོ་ཚུགས་ཀྱི་འདུག་བཀྲག་ཤོག་ད་མེད་པ་འགྲོ་ལབ་དགོས་ར། Plastic Free། ཇུ་ལའི་ལ་ནི་ད་ལྟ་ཟླ་བ་འདི་རེད། ད་འདི་ཟླ་བ་འདི་ནང་ལོགས་ལ་ཀེམ་པེན་འདི་བྱེད་དགོས་རྒྱུ་མཚན་གཅིག་འདི་དེ་2011་ནས་ཨ་ནི་ཀེམ་པེན་འདི་འགོ་བཙུགས་བསྡད་ཡོད་རེད། འདི་ག་ཅིག་ཨོར་ག་ནའི་ཟེ་ཤན་འདི་ནོན་པོ་རོ་ཕིཊ་རེད། འདི་གང་ཅིག་ཌི་སི་ཀི་རིབ་ཤན་འདི་ངས་བ་དེ་ལ་རྗེས་ལ་བྲིས་གོ། ཡིན་ནའི་ད་འདི་དོན་དག་གཙོ་བོ་དེ་ག་ལབ་དགོས་ན་ད་འཛམ་བུ་གླིང་ནང་ལ་ད་བཀྲག་ཤོག་གི་གད་སྙིགས་ཆེན་པོ་ཅིག་བཟོ་གི་ཡོད་རེད། འདི་ག་ནང་བཞིན་གྱི་ད་མཚོ་དང་ད་རྗེས་མ་ང་ཚོ་གི་ག་རེ་ས་ཆ་མང་པོ་ཅིག་ལ་ད་བཀྲག་ཤོག་གི་པོ་ལུ་ཤན་ཁོ་རང་ཁེངས་བསྡད་ཡོད་རེད། སོ་འོ་འདི་དུས་ཙམ་པ་ད་ཉིས་སྟོང་ད་ལྟ་50་སླེབས་འགྲོ་འདུག་ད་50་ནང་ལོགས་ལ་སོ་སོ་གི་ད་མ་འོངས་པ་གི་ད་སོན་རྩ་ལབ་དགོས་ར། སྤུ་གུ་དང་སྤུ་གུ་དང་སྤུ་གུ་དེ་ཚོ་གི་ད་འཛམ་བུ་གླིང་འདི་ད་ཁྱད་མཚར་ཅིག་ནང་ལ་བཀྲག་ཤོག་འདྲ་བོ་དང་གད་སྙིགས་དང་དེ་འདྲའི་ནང་པོ་ལུ་ཤན་ནང་ལ་བསྡད་ཡས་ཀྱི་ཉེན་ཁ་འདུག་ཟེར་བ། འོ་ན་བྱས་ནས་ད་ང་ཚོ་ད་ལྟ་ང་ཚོ་ད་ཆུ་གློག་དང་ད་ཟ་ཡ་བཏུང་ཡ་དེ་ཚང་མ་དཀའ་ངལ་ཡོད་མ་རེད། རྗེས་མ་ཁོང་ཚོ་ལ་མ་འོངས་པ་དཀའ་ངལ་འཕྲད་སྲིད་ཀྱི་རེད་ལབ་ནས་ཡོད་རེད་བ། ད་དེ་ཨིན་ཝའི་རོན་མེན་ཊི་སྒང་ལ་ཤུགས་ཆེན་པོ་ཅིག་ད་ཚང་མ་གིས་དོ་སྣང་བྱེད་བསྡད་ཡོད་རེད་བ། འདི་ག་ལ་དཀའ་ལས་རྒྱག་བསྡད་ཡོད་རེད། ད་ད་ལྟ་ང་ཚོ་ངོས་ནས་ཆུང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 ་འདྲ་བོ་ད་བཀྲག་ཤོག་གི་བེད་སྤྱོད་ག་ཚོད་ཉུང་ཐུང་ཐུང་བཏང་སྟངས་ཀྱི་སྐོར་ལ་ངས་མདོར་བསྡུས་ཅིག་ལབ་ཡིན། ང་རང་གིས་ག་རེ་བྱེད་ཀྱི་ཡོད་འོ་འདི་སྐོར་ཅིག་ལབ་ཡིན། ག་རེ་ག་རེ་བྱས་འདུག་ཨོབ་ཤན་འདྲ་བོ་ཅིག་ར། འོ་འདི་ལབ་ཡིན། ཨོབ་ཤན་འདི་ཡོད་གལ་ཆེན་པོ་རེད་བསམ་གི་འདུག་ག་ལ་ང་ཚོ་ཆུང་ཆུང་ནས་ཁོ་རང་ནས་ཅ་ལག་ཅིག་རྙིང་པ་ཟ་ཡ་རེད་ན་རེད། ཅ་ལག་ཉོ་ཡ་ན་རེད། ཚོང་ཁང་ཙག་ཙག་ཡོད་རྒྱུ་ཚང་མ་བཀྲག་ཤོག་ཡོད་རྒྱུ་འདུག་ར། ཨ་ནི་བཀྲག་ཤོག་མེད་རྒྱུ་ལ་འདི་འདྲ་འདི་འདྲ་ཡོད་ད་ལབ་ནས་འདི་འདྲ་ལབ་མཁན་སུ་འདྲ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་སོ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 ་ད་དེ་འདྲའི་སྒང་ལ་དོ་སྣང་ཅིག་ཕྱིན། ཨ་ནི་ངེད་ཀྱིས་མདོར་བསྡུས་ཅིག་ལབ་ར། དང་ཤོས་དེ་གལ་ཆེ་ཤོས་དེ་ང་ཚོ་གི་ད་མགྱོགས་པོ་མགྱོགས་པོ་ལབ་ཡིན་ད་ལོ། དུས་ཚོད་དེ་བི་ཌི་ཡོ་དེ་ཆེན་པོ་ཆགས་ཡ་རེད་ཤག་རྒྱུན་རིང་པོ་ཆགས་ཡ་རེད་ཤག་ཨ་ནི་ངས་མགྱོགས་པོ་མགྱོགས་པོ་ལབ་གོ། སོ་ད་ང་ཚོ་དང་ཤོས་དེ་ང་ཚོ་གད་སྙིགས་ཚང་མ་བཀྲག་ཤོག་ནང་གཡུག་དགོས་ར། གར་བེཇ་བེག། སོ་གར་བེཇ་བེག་འདི་ནམ་རྒྱུན་བཀྲག་ཤོག་ལ་མི་འདྲ་བ། ཨ་ནི་བཀྲག་ཤོག་དེ་འདྲས་ཉོས་ན་བྷ་ཡོ་ཌི་གྷི་རེ་ཌེ་བལ་གྱི་བཀྲག་ཤོག་དེ་འདྲས། ད་འདི་ཚོ་རི་སའི་ཀལ་བྱེད་ཐུབ་ཀྱི་ཡོད་རེད། སྤྱིར་བཏང་ནམ་རྒྱུན་ང་ཚོ་གད་སྙིགས་ཚང་མ་འདི་རྡོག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 ་གཡུག་གི་ཡོད། འོ་འདི་འདྲས་མ་གཡུག་པ་བྱས། ཨ་ནི་ལོགས་ཀ་ལོགས་ཀ་རི་སའི་ཀལ་བྱེད་ཡ་ཡོད་རྒྱུ་དང་མེད་རྒྱུ། ཨ་ནི་ཀོམ་པོ་སི་བལ་འདི་ཚོ་ཚང་མ་ལོགས་ཀ་ལོགས་ཀ་གཡུག་ཐུབ་ན་ཨ་ནི་གད་སྙིགས་སྒྲུག་མཁན་འདི་ཚོ་ལ་དཔེ་སྟབས་བདེ་པོ་ཆགས་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ཡིན་ན་ཨ་ནི་འདི་པེ་ཀེ་ཊི་པེ་ཀེ་ཊི་ཉོས་ད་ར། ཟླ་བ་གསུམ་གསུམ་ས་འདང་གི་རེད་བ། ཉི་མ་རེ་རེ་ལ་བཀྲག་ཤོག་རེ་རེ་གད་སྙིགས་ད་བཟོ་གི་ཡོད་ཀྱི་རེད་ར། ཚང་མ་གིས་སོ་སོ་སོ་བསམ་བློ་བཏང་ད་ར། འདི་ག་ནང་བཞིན་གྱི་ད་ང་ཚོ་མང་ཆེ་དེ་འདྲའི་བེད་སྤྱོད་བཏང་དགོས་ར། པ་ལ་སི་ཊིག་རེབ་དེ་འདྲ། ཛིབ་ལོག་དང་དེ་འདྲ། ད་དེ་ཚོ་ཚང་མ་རིགས་དེ་ཚོ་བྷ་ཡོ་ཌི་གྷི་རེ་ཌེ་བལ་གྱི་བཀྲག་ཤོག་ནང་ལ་སླེབས་ཀྱི་ཡོད་རེད། ཨ་ནི་ཨི་ཝན་ཀ་བར་ཅིག་དང་འོ་འདི་པའི་ཤོག་གུ་ནང་སླེབས་དགོས་བཀྲག་ཤོག་ཚབ་ལ་མི་འདྲ། ཨ་ནི་འོ་དེ་འདྲ་བེད་སྤྱོད་བཏང་ཐུབ་ན་ཨ་རྩེ་གྲ་ཡི་རེད། ཨ་ནི་འདི་ག་ནང་བཞིན་གྱི་ད་ང་ཚོ་ཚང་མ་ཡི་ཙི་རིགས་བེད་སྤྱོད་བཏང་དགོས་ར་ནང་ལ། སོ་ནང་ལ་ད་འདི་ང་སྔོན་མ་ཉོས་ཚར་ཡིན། ད་གཡུག་བཀྲག་ཤོག་པ་ལ་སི་ཊིག་ཕི་རི་ལབ་ན་སོ་སོ་བཀྲག་ཤོག་ཡོད་ཀྱི་དེ་ཚོ་གཡུག་ལབ་དགོས་མ་རེད། ད་ཡོད་ཀྱི་དེ་ཚོ་བེད་སྤྱོད་ཡག་པོ་བཏང་ར། འདི་ག་ནང་བཞིན་གྱི་མ་འོངས་པ་བེད་སྤྱོད་ཉོ་དུས་ཙམ་པ་ལ་བསམ་བློ་བཏང་ནས་ཉོ་ཡ་བྱས། ད་འདི་འདྲ་བོ་བྱས་ན་ད་ང་ཚོ་ལག་པ་འཁྲུ་ཡས་དང་སྣོད་ཆས་འཁྲུ་ཡས་དེ་འདྲ་ལ་ང་ཚོ་ཨེ་འདྲ་རིགས་བེད་སྤྱོད་བཏང་དགོས་ར། འདི་གནས་མལ་རིགས་ད་དེ་ཚོ་དུམ་བདེ་ཡ་འདྲ་བོ་ཅིག་འདུག་ཨ་ནི་ཡིན་ནའི་ད་ཉོ་དུས་ཙམ་པ་ལ་དེ་ཆེན་པོ་འདྲ་བོ་ཉོས། ཨ་ནི་རི་ཕིལ་བྱས་ཡོད་རྒྱུ་དེ་འདྲ་ཉོས་ར། གཞན་པ་ཨེ་འདྲ་ཆུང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 ་འདྲ་ཉོས་བསྡད་ན་གོང་དཔེ་ཆེ་ཡ་ཤོར་གྱི་རེད། ཨ་ནི་གལ་སྲིད་འགྱུར་བ་བཏང་ཐུབ་ཀྱི་ཡོད་ན་ཨ་ནི་སོ་སོ་ད་ཨེ་འདྲ་བར་རིགས་ལས་ད་བར་སོབ་བར་སོ་དེ་འདྲ་སོབ་བར་དེ་འདྲ་རིགས་པེ་ཀེ་ཊི་གང་ཁ་ཤས་ཤིག་ཉོས་ན་འདི་ཟླ་བ་གཉིས་གསུམ་འདང་གི་ར། ང་ཚོའི་སོབ་ད་བཞག་ས་བཞག་ས་ར། ད་འདི་པེ་ཀེ་ཇི་དེ་དཔེ་ཡག་པོ་འདུག་ཤོག་གུ་ནང་ལོགས་ད་ཨ་ནི་བཞག་ས་རིགས་དེ་འདྲ་བྱས། ཨ་ནི་དེ་ནང་བཞིན་གྱི་ད་ང་ཚོ་མེག་ཨབ་ད་བུ་དང་བུ་མོ་ཚང་མ་དེང་སང་གདོང་པ་གི་པྲོ་ཌག་དེ་འདྲ་བེད་སྤྱོད་བཏང་གི་ཡོད་ར། དེ་འདྲའི་རིགས་ད་ཉོ་དུས་ཙམ་པ་ལ་ཨ་ནི་ཀ་བར་ཅིག་ཡོད་ར། པེ་ཀེ་ཇི་དེ་བཀྲག་ཤོག་ཚབ་ལ་ཤོག་གུ་ནང་ཡོད་རྒྱུ་དེ་འདྲ། འོ་འདི་འདྲ་ཡིན་ན་ཨ་ནི་ཡག་པོ་འདུག་འདི་ག་ནང་བཞིན་གྱི་ད་ང་ཚང་མ་སོ་བཀྲུ་དགོས་ར། ཞོགས་ཀས་ནང་ནས་ཨ་ནི་སོ་དེ་ཚོ་བཀྲུ་དུས་ཙམ་པ་ལ་འདྲ་བེམ་བུ་གི་ཅིག་རིགས་དེ་འདྲ་ཡ། གཞན་པ་ང་ཚོ་ད་ལྟ་བར་དུ་ང་ནི་ཧང་མ་རྒྱ་གར་ལ་ནི་མཐོང་མ་ཉི་མ་ཉི་མ་དེ་བ་ལ་བཀྲག་ཤོག་ཅིག་དེ་འདྲ་ད་བཀྲག་ཤོག་རིགས་ར་དེ་འདྲ་བེད་སྤྱོད་བཏང་། གལ་སྲིད་འོ་འདི་ཚོ་རྫོགས་ན་བི་ཡང་སོ་སོ་ཡང་འདྲ་ནང་ལོགས་ལ་འདྲ་ཟུར་དེ་བ་གཙང་མ་བཟོ་ཡ་འདྲ་བོ་ལ་བེད་སྤྱོད་བཏང་ན་འགྲིག་གི་རེད། ད་འདི་ཚོ་རིགས་བེམ་བུ་རིགས་འདི་ཚོ་བེད་སྤྱོད་བཏང་ཐུབ་ན་རྩེ་གྲ་རེད། ག་ནས་ན་བེམ་བུ་འདི་དཔེ་མགྱོགས་པོ་སྐྱེ་ཐུབ་འདུག་འདི་ག་ནང་བཞིན་གྱི་འདི་འདི་ཚོ་རིགས་ག་ལ་བྷ་ཡོ་ཌི་གྷི་རེ་ཌེ་བལ་ཡིན་དུས་ཙམ་པ་ལ་བེད་སྤྱོད་བཏང་ན་ནི་པི་ལེ་ནེཊ་ལ་ཡག་ག་ཡོད་རེད། འདི་ག་ནང་བཞིན་གྱི་གལ་ཆེ་གཅིག་ལ་ད་ང་ཚོ་ལོན་ཌི་རི་རིགས་ཚང་མ་ང་ཚོ་འདི་བེད་སྤྱོད་བཏང་གི་ཡོད་ར། ག་རེ་ཊའིཌ་འདྲ་བོ་དང་ནི་ལི་ཀུའིཌ་རིགས་ལི་ཀུའིཌ་ཕོམ་ལ་བེད་སྤྱོད་བཏང་གི་ཡོད་ར། ཕྱིས་སུ་དེ་འདྲའི་བོལ་རིགས་དེ་འདྲའི་སླེབས་སོང་། ཆུང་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 འགྲོ། ཡང་འོ་དེ་ཚོ་ཚང་མ་ཤི་རིང་ཤི་རིང་ཆགས་དུས་ཙམ་པ་ལ་སི་ལ་བད་ཌི་ཛོལ་བྱེད་ཀྱི་མི་འདུག་འོ་དེ་པ་ལ་སི་ཊིག་རེད་འདུག་ཨ་ནི་འོ་དེ་ཡག་པོ་མི་འདུག་དེ་ག་འདི་གི་ཚབ་ལ་ད་ལྟ་ངེད་ཀྱི་འདི་གསར་པ་འདི་ཉོས། བྷི་རི་ཛོ་ལབ་ཀྱི་འདུག་ར། སོ་འདི་སི་ཊི་རིབ་འདྲ་བོ་བརྗོད་ར། འདི་སི་ཊི་རིབ་འདྲ་བོ་འདི་གལ་སྲིད་རྐང་གཅིག་དུག་ལོག་ནང་བླུགས་ན། འདི་ནང་ད་བྲིས་དུག་ལོག་ནང་བླུགས་ན་འདི་ཁོ་རང་ཁོ་རང་ཌི་ཛོལ་བྱེད་ཀྱི་འདུག་ཨ་ནི་འདི་ཀ་བར་པ་ནི་སྐྲག་ཤོག་ནང་མི་འདུག་ཨ་ནི་ག་ལ་འོ་ད་འདི་གི་ད་ང་ཚོ་གི་སྐྲག་ཤོག་རིགས་ཀྱི་འདི་བོ་ཊལ་བེད་སྤྱོད་བཏང་དགོས་ར། འོ་འདི་ཚང་མ་སེབ་བྱེད་ཐུབ་འདུག་འདི་སྒང་ལ་འདི་USSD་གི་བྷ་ཡོ་པྲོ་ཌག་ཅིག་རེད། ད་ད་ལྟ་ང་ཚོ་མང་ཆེ་མཁྱེན་གསལ་རེད། འདི་USSD་གི་ཅིག་ལོ་གོ་འདི་ད་ག་སེ་བ་ག་སེ་བེད་སྤྱོད་བཏང་ཡ་ཡོད་མ་རེད། ཨ་ནི་འདི་བེད་ཨོར་གེ་ནིག་ཡིན་དུས་ཙམ་པ་ལ་ཨེག་རི་ཀལ་ཅར་ཌི་པཱརޓ་མེན་ཊི་གི་ལོ་གོ་ཅིག་རེད། ཨ་ནི་འདི་བེད་སྤྱོད་བཏང་དུས་ཙམ་པ་ལ་འདི་བྷ་ཡོ་ཌི་གྷི་རེ་ཌེ་བལ་པྲོ་ཌག་རེད་ལ་འདི་སར་ཊི་ཕའིཌ་རེད་ཤག་སོ་ང་འདི་དཔེ་རི་ཀོ་མེན་ཌི་བྱེད་སྙིང་བྲོ་སོང་། ཁ་ནང་ཚང་མ་དུག་ལོག་འཁྲུ་དགོས་ར། ང་འགྲོ་བ་ནི་རྟག་པར་ཞིག་དགོང་དག་རྟག་པར་འགྲོ་ད་སྒྲིག་ཆས་དགོང་དག་འཁྲུ་དགོས་ར། སོ་འདི་ལི་ཀུའིཌ་འདི་བེད་སྤྱོད་མང་པོ་འགྲོ་བཏང་དེ་ཚབ་ལ་དྲག་ཤོས་ཅིག་འདི་འདི་རེ་རེ་རེ་བླུགས་ན་ནི་ཨོར་ཕྱེད་ཀ་ཕྱེད་ཀ་བླུགས་ན་ཡག་པོ་དཔེ་མཐོང་སོང་། སི་ཊེབ་ཆེ་གཅིག་ག་རེ་སླེབས་ཡོད་ལབ་ན། ད་ཟླ་བ་རྟག་པར་ང་ཚོ་སྐྱེ་བ་སླེབས་དུས་ཙམ་པ་ལ་མེན་སི་ཊུ་རལ་ཀབ་དེ་བེད་སྤྱོད་བཏང་ཡག་གི་དམ་བཅའ་བཞག་ཡིན། འདི་སྒང་ལ་འདི་B certified འདི་མཐོང་གི་འདུག B certified corporate འདི་རེད། འདི་ལབ་ན་ཨེན་ཝའི་རོན་མེན་ཊི་དང་ལ་སས་ཊེ་ནེ་བི་ལི་ཊི་ལ་ཡག་ག་ཡོད་ཙང་འདི་ལོ་གོ་འདི་རག་ཡོད་རེད། སོ་ཨ་ནི་བུ་མོ་ཚང་མ་ལ་འབོད་སྐུལ་ཞུ་རྒྱུ་ཡིན། ཨ་ནི་མེན་སི་ཊུ་རལ་ཀབ་བེད་སྤྱོད་བཏང་རོགས་གནང་། འདི་ག་ནང་བཞིན་གྱི་སྤྱིར་བཏང་ད་ག་རེ་ང་ཚོ་བུ་མོ་འདི་ཚོ་མང་ཆེ་ག་ལ་ཝེག་སིང་དང་དེ་འདྲ་བྱེད་ཀྱི་ཡོད་ར། ད་སོ་སྔོན་མ་ཡིན་ན་ང་འདི་བྱེད་ཀྱི་ཡོད། འདི་སི་ཊི་རིབ་འདི། སོ་ཝེག་སིང་སི་ཊི་རིབ་འདི་ཚང་མ་སྐྲག་ཤོག་ནང་ལ་རེད། སོ་འདིའི་ཚབ་ལ་ངེད་ཀྱིས་འདི་བེད་སྤྱོད་བཏང་ཡག་འགོ་བཙུགས་ཡིན་པ། Epilator, epilation or epilator ར། འདི་གི་ད་ཊུ་ཛར་འདྲ་བོ་ལས་ཀ་བྱེད་ཀྱི། སོ་རེ་ཛར་འདྲ་བོ་མིན་པ་བྱས། ཤེ་བིང་འདྲ་བོ་མིན་པ་བྱས། ཊུ་ཛར་འདྲ་བོ་ལས་ཀ་བྱེད་དུས་ཙམ་པ་འདི་དཔེ་ཡག་པོ་འདུག་ཨ་ནི་འདི་དེ་འདྲ་ཨེ་འདྲ་ནང་སླེབས་ཀྱི་རེད། ད་སོ་སོ་གི་འདི་ཨེ་འདྲ་བྱས་ནས་ཡ། ལག་པ་རྐང་པ་ལ་འདི་དཔེ་ཡག་པོ་འདུག་འདི་པ་ལ་སི་ཊིག་སྤྱིར་བཏང་ད་འདི་ཕྱི་ལོགས་འདི་ད་འདི་པ་ལ་སི་ཊིག་ད་རེད་ཤག་ཡིན་ནའི་ཡང་ཕ་གི་རྩིས་གཞི་ད་འདི་བེད་པ་ལ་སི་ཊིག་བེད་བེད་སྤྱོད་ཉུང་བ་བཏང་དགོས་རེད། འདི་ག་འདི་ལོ་གཅིག་འདང་གི་འདུག་འདི་སྔོན་ལ་ངས་འདྲ་གཞན་པ་ཅིག་ཉོས་ཡོང་། འདི་ལོ་གཅིག་དང་ཕྱེད་ཀ་གཉིས་འདང་སོང་ར། ཨ་ནི་ད་འདི་ལོ་གཅིག་གཉིས་ད་ག་ལ་གྷ་རན་ཊི་འདྲ་བོ་ཅིག་རེད་ཤག་སོ་ང་ཚོ་གི་སྐྲག་ཤོག་ག་ཚོད་སེབ་བྱེད་ཐུབ་འདུག་ར། འོ་འདི་ང་དཔེ་ག་ལ་གོ་ར་ཡག་པོ་མཐོང་སོང་། འདི་ག་ལ་ད་ལས་སླ་ཤོས་འདི་ང་ཚོ་ཚང་མ་ཆུ་དང་ཇུས་དང་དེ་འདྲ་བཏུང་གོ་ར། སོ་འོ་འདི་སྐྲག་ཤོག་གི་མོག་ཚབ་ལ་དེ་འདྲ་གྷི་ལ་སི་རིགས་ནང་བཏུང་ཡས་བྱས། ང་ཚོ་ལམ་ཁ་ལ་ཡར་མར་འགྲོ་དུས་ཙམ་པ་ལ་སོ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 ་ཀབ་ཡ། ད་ང་དེ་འདི་འཁྱེར་གྱི་པ་ཡིན། ད་ལོ་གཉིས་འགྲོ་སོང་། དེ་འདྲ་འཁྱེར་རོགས་གྱིས། ཨ་ནི་ད་ང་ཚོ་ལ་སུ་མང་ཆེ་ལ་པ་ལ་སི་ཊིག་བོ་ཊལ་ད་ཡོད་ཀྱི་རེད། ཡིན་ནའི་ད་ཡོད་ཀྱི་དེ་ཚོ་འདི་སྔོན་མ་ཅིག་རེད། ད་ཡོད་ཀྱི་དེ་ཚོ་བེད་སྤྱོད་ཡག་པོ་བཏང་ར། ད་མེན་ང་ཚོ་གི་མང་བ་དེ་ད་ལྟ་ག་རེ་ལ་པ་ལ་སི་ཊིག་སིང་གལ་ཡུ་སི་ལབ་ཤག་ད་འོ་འདི་ལ་དཔེ་ཨ་གེན་སི་བྱེད་དགོས་ར། ག་ན་ན་ང་ཚོ་ཚང་མ་མཁྱེན་གསལ་རེད། ཆུ་བོ་ཊལ་འདྲ་བོ་ཅིག་ཡ་བིས་ལེ་རི་བོ་ཊལ་འདྲ་བོ་དེ་འདྲ་གཡུག་ཨེ་འདྲ་བཏུང་བ་དང་གཡུག་བཞག་གི་ཡོད་ར། འོ་འདི་གི་གད་སྙིགས་ད་མང་ཤོས་བཟོ་དགོས་རེད། སི་པེ་ཤ་ལི་ད་ཊུ་རི་སི་ཊི་འདྲ་བོ་ཡིན་ན་ཡང་རེད། ད་ང་ཚོ་མཚམས་མཚམས་ཡར་མར་འཁྱམ་ག་འགྲོ་གི་ཡོད་ར། འོ་འདི་དུས་སྐབས་སུ་སོ་སོ་སོ་ཆུ་བོ་ཊལ་ད་དེ་ཆེ་ཡ་འདྲ་བོ་ཅིག་འཁྱེར། ཆུང་བ་ནང་བླུག་གི་བླུག་གི་བྱེད་ན་འགྲིག་གི་འདུག་འོ་འདི་འདྲའི་ད་ག་རེ་ཨོབ་ཤན་ག་རེ་འདུག་བྱེད་ཐུབ་ན་ཡག་ཤོས་རེད། ཨ་ནི་འོ་འདི་གི་དཔེ་གད་སྙིགས་མང་པོ་བཟོ་དགོས་རེད། འོ་འདི་ཨ་ནི་བཀག་སྡོམ་ག་ཚོད་བྱེད་ཐུབ་ཐུབ་སོ་སོ་གི་འབད་བརྩོན་གནང་རོགས་གནང་། འདི་ག་ནང་བཞིན་གྱི་ད་ང་ཚོ་ཇུས་རིགས་ཉོ་དགོས་ར། མང་ཆེ་ཇུས་རིགས་དང་འོ་མ་རིགས་དང་དེ་འདྲ་འགྱིག་དམ་ནང་ཉོ་དགོས་ར། དེའི་ཚབ་ལ་ཨ་ནི་ཤེལ་དམ་རིགས་དང་ཤོག་གུ་རིགས་འདྲ་བོ་ལ་འོ་མ་འདྲ་ལིར་འོ་འདི་འདྲ་ཉོ་ཡས་ཀྱི་འབད་བརྩོན་གནང་རོགས་གནང་། Q365་ལབ་ཀམ་པ་ནི་འདི་རེད། 375, sorry, 375་ལབ་འདི། སོ་འདི་ཀམ་པ་ནི་འདི་ཉོས་ན་སས་ཊེ་ནེ་བལ་ཅ་ལག་མང་པོ་ཅིག་རག་གི་རེད། འདི་ག་ནང་བཞིན་གྱི་ད་འདི་འདྲ་བོ་བྱས་ན་བེམ་བུ་རིགས་རེད་ད། སོ་དེ་འདྲའི་ད་སྣ་ཁ་མང་པོ་འདུག་ཨོབ་ཤན་མང་པོ་ཡོད་རེད། ད་ངེད་ཀྱི་ད་ཆུང་ཆུང་ཅིག་ཉུང་ཉུང་ཅིག་ད་ད་ལྟ་ང་རང་ཟླ་བ་འདི་ལ་ག་རེ་འགོ་ཚུགས་ཡིན་འོ་འདི་འདྲ་བོ་ཅིག་སྟོན་ཡོད། ཡིན་ནའི་ད་ད་འདོད་མང་པོ་དཔེ་ཡོད་ཀྱི་རེད་ད་ཡོད། ད་ངས་མ་སྟོན་གྱོ། ཡིན་ནའི་ད་སོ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 ་བསམ་བློ་བཏང་རོགས་གནང་། སོ་སོ་གི་འཛམ་བུ་གླིང་འདི་ནང་ལ་ཆུང་ཆུང་ཅིག་ག་རེ་བྱེད་ཐུབ་ཀྱི་འདུག་ར། ལས་སླ་བོ་རེད། ད་འདི་ཚང་མ་ལས་སླ་བོ་རེད་བསམ་གྱི་འདུག་ངེད་ཀྱི་ཡོད་རེད། ད་སྤྱིར་བཏང་དེ་ཆུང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 ་སི་ཊེབ་ཆུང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 ་གི་ཨ་ནི་ཡར་རྒྱས་འགྲོ་གི་ར། མི་ལ་ཡ་དེ་ཨ་ནི་གོམས་གཤིས་ཆགས་ཀྱི་ར། ཨ་ནི་འོ་འདི་འདྲའི་འབད་བརྩོན་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་བརྙན་ཐུང་འདི་ ཊོ་པིག་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ག་ཚོད་མང་མང་ཨ་ནི་ཤེར་བྱེད་རོགས་བྱེད། མ་ག་ལབ་དགོས་རེད། མི་ལ་གོ་རྟོགས་སྤེལ་རོགས་བྱེད་འདི་གལ་ཆེ་ཤོས་དེ་རེད་བསམ་གྱི་འདུག་ཨ་ནི་འོ་འདི་བྱེད་རོགས་གནང་། ཐུགས་རྗེ་ཆེ་གནང་།